དྲི་བ་དང་པོ། བོད་དོན་གླེང་སྟེགས་ཁང་གི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ། ཐེ་ཝན་སྐུ་ཚབ་དོན་གཅོད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་སྐུ་མགྲོན་དུ་གདན་ཞུ་གནང་བར་ཡི་རང་བསྔགས་བརྗོད་དང་སྦྲགས་སྐུ་ངོ་མཆོག་བྱོན་པ་ལེགས། དྲི་བ་དང་པོ། དྲི་བ། དེང་སང་ཕྱིའི་རྒྱལ་ཁབ་མང་དག་ཅིག་གིས་བོད་དོན་ཐོག་རྒྱབ་སྐྱོར་ཡོད་ཅེས་འབྲུག་སྒྲ་ལྟར་ཡིག་ངག་གཉིས་ཐོག་ནས་གནང་དང་གནང་མུས་ཡིན་མོད། ཁ་ཞེ་གཉིས་མེད་ཅིག་ཡིན་ནམ། ཡང་ན་ཁ་ཙམ་རྒྱལ་ཁབ་སོ་སོའི་ཁེ་ཕན་གྱི་དོན་དུ་ཡིན། གསལ་བཤད་གནང་སྐྱོང་ཡོང་བ་ཞུ། དྲི་བ་གཉིས་པ། མ་འོངས་པར་བོད་མི་རིགས་འདི་བཟང་ཕྱོགས་ངན་ཕྱོགས་ག་རེ་ཆགས་ཀྱི་ཡོད་མེད་སྐོར་ལ་གསལ་བཤད་གནང་བ་ཞུ། གུས་པ་ཚེ་རིང་དར་རྒྱས་ནས་ཕུལ། ཨོ་ལགས་སོ། ད་དེ་དྲི་བ་ལོ་ལན་ཕུལ་ཡག་གི་དུས་ཚོད་སླེབས་ཡིན་ས་རེད། ད་ལྟ་འདི་དྲི་བ་དང་པོ་དེ་ཚེ་རིང་དར་རྒྱས་ཟེར་དེ་གཅིག་གིས་ད་ལྟ་དྲི་བ་དང་པོ་དེ་ག་རེ་འདུག་ཨ་ལས་ཐེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་སྐུ་མགྲོན་དུ་གདན་འདྲེན་ཨ་ལས་དེ་གནང་བ་ལ། ཨོ་དེ་དེ་ག་དགོངས་དག་དེ་ག་ནང་བཞིན་གྱི། ག་རེ་འདུག་ངའི་མིག་གིས་ཡག་པོ་ཅིག་མཐོང་གི་མི་འདུག་དེང་སང་རྒྱལ་སྤྱི་གི་རྒྱལ་ཁབ་མང་པོ་ཅིག་གིས་ཨ་ལས་དེ་ང་ཚོ་ལ་ཅིག་འབྲུག་སྒྲ་གྲགས་བཞིན་བཞིན་གྱི་རྒྱབ་སྐྱོར་ཡོད་ཟེར་ཡ་དེ། ཁ་ཞེ་གཉིས་མེད་ཡིན་ད། དེ་ག་ནང་བཞིན་སོ་སོ་གི་ཁེ་ཕན་ཡིན་ཟེར་ཡ་དེ་ད་དྲི་བ་དང་པོ་དེ་དེ་ཡིན་པ་འདྲ། དྲི་བ་གཉིས་པ་དེ་ལ། ཨ་ནི་བོད་མི་རིགས་འདི་བཟང་ཕྱོགས་ངན་ཕྱོགས་ག་རེ་ཅིག་ཆགས་ཀྱི་ཡོད་མེད་ལ་དེ་ཟེར་དེ་གང་ལྟར་ངེད་ཀྱིས་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་གྱི། ཕལ་ཆེར་མང་ཆེ་བ་དེ་ངེད་ཀྱི་ད་ལྟ་གོང་དུ་གི་གཏམ་བཤད་ནང་ལོགས་འགྲོ་འདུག་དེ་ཡིན་དུས་རྒྱལ་སྤྱི་གི་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་དེ་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱས་ཏེ། རྒྱལ་ཁབ་སོ་སོ་ལ་ཁེ་ཕན་ཞེ་པོ་ཆེ་རག་ཡ་ཡོད་མ་རེད། ང་ཚོ་ལ་ཅིག་དེ་འདྲ་གི་ཁེ་ཕན་རག་ཡ་དང་དེ་ཡོད་མ་རེད། ང་ཚོ་བོད་པ་ལ་རྒྱབ་སྐྱོར་དེ་མང་ཆེ་བ་དེ་ཨ་ནི་ག་རེ་ཟེར་དགོས་རེད། མི་ཆོས་རིང་ལུགས་དང་ཨ་ནི་ང་ཚོ་དེ་བཟང་ཤུགས་དང་བཟང་སྤྱོད་ཀྱི་ཨ་ནི་ནུས་པ་དང་ཨ་ནི་ཆོས་དང་རིག་གཞུང་གི་ནུས་ཤུགས་ཀྱི་ཡོད་དེ་དེ་ཚོ་སྲུང་སྐྱོབ་ཀྱི་ཐོག་ལ་ཨ་ནི་ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ཆེ་བ་དེ་ཨ་ནི་རྒྱལ་ཁབ་སོ་སོ་གི་ནང་ལ་གྲོས་ཚོགས་ཀྱི་འཐུས་མི་ཡིན་ན་འདྲ། གཞུང་གི་དཔོན་པོ་ཡིན་པ་ཡིན་ན་འདྲ། སོ་སོ་ལ་ཁེ་ཕན་ཞེ་དྲག་མེད་པ་ཡིན་ཙང་དེ་ནུས་པ་ཆེན་པོ་དང་ཨ་ནི་སྟོབས་ཤུགས་ཆེན་པོ་དང་ཆགས་ཐུབ་ཀྱི་ཡོད་མ་རེད། ད་ལུང་པ་དཔེ་དེ་མི་མང་པོ་ཡོད་མཁན་དཔལ་འབྱོར་ཆེན་པོ་ཡོད་མཁན་རྒྱ་ནག་དང་དེ་ཚོ་གི་རྒྱབ་སྐྱོར་བྱེད་མཁན་ཆགས་པ་ཡིན་ན་ཨ་ནི་དངུལ་དཔལ་འབྱོར་གྱི་རྒྱབ་སྐྱོར་ཆེན་པོ་རག་པ་ཡིན་ཙང་ཨ་ནི་ཁོ་ཚོ་ག་དུས་ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་ནང་ལོགས་ཀྱི་དབང་ཆེན་པོ་དང་ཨ་ནི་ཁེ་ཕན་ཆེན་པོ་རག་མཁན་ཆགས་ཏེ་ཡོད་དུས་ག་དུས་ཡིན་ན་ཆེན་པོ་ཆགས་ཀྱི་རེད། ཨོ་དེ་འདྲ་ཡིན་དུས་ངས་ད་ལྟ་གོང་དུ་ཞུ་ཡ་དེ་འཛམ་བུ་གླིང་ལ་རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ན་ཡང་སོ་སོ་གི་ཁེ་ཕན་ལ་བེད་སྤྱོད་དང་ག་ལ་གང་འཚམ་ཅིག་བྱེད་ཀྱི་རེད། ཀྱང་ཡིན་ན་ང་ཚོ་བོད་མི་ལ་རྒྱབ་སྐྱོར་བྱེད་བསྡད་ཡ་དེ་ཚོ་དངོས་གནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ཨ་ནི་ང་ཚོ་དངོས་གནས་བསྟན་བདག་གི་བླ་ཆེན་རྣམ་པ་རེད། ང་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་རབ་དང་རིམ་པའི་དབུ་ཁྲིད་རེད། ང་ཚོ་བོད་པ་རང་གི་ཨ་ནི་ང་ཚོ་ག་དུས་ཡིན་པ་ནི་ལ་ཉམས་དམའ་ས་ནས་བསྡད། ཨ་ནི་བཟང་སྤྱོད་ཀྱི་གནས་བབ་ཀྱི་ཐོག་ལ་ང་ཚོ་སོ་སོ་གི་སྲུང་སྐྱོབ་བྱེད་དགོས་ཡ་དེ་བྱེད་དེ་འོས་ཙང་རྒྱབ་སྐྱོར་ཐོབ་ཀྱི་རེད་མ་གཏོགས་ཞེ་པོ་ཅིག་འཕག་འཚག་བརྒྱབ་པ་ཡིན་ན་ང་ཚོ་དངོས་གནས་རི་བོང་པ་པ་ལོ་ཞེ་དྲག་ཞེ་དྲག་གི་ང་ཚོ་ལ་འཐེན་ཡག་གི་ཤུགས་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད། དེ་ཡིན་དུས་ང་ཚོ་དྲི་བ་གཉིས་པ་དེ་ཨ་ནི་ང་ཚོ་མ་འོངས་པ་ལ་བོད་མི་རིགས་དེ་བཟང་ཤུགས་ངན་ཤུགས་ཀྱི་ག་རེ་ལ་འགྲོ་དགོས་ཡ་ལབ་དུས་གང་ལ་གང་འཚམ་གྱི་སེམས་ཤུགས་ཆག་པ་འདྲ་པོ་གི་དྲི་བ་ཅིག་ལ་མཐོང་དགོས་ན་རྩ་བ་ཉིད་ནས་སེམས་ཤུགས་ཆག་དགོས་མ་རེད། ང་ཚོ་འདྲ་པོ་ཅིག་ལ་ཡིན་པ་ཡིན་ན་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཨ་ལས་འདི་ཆེན་པོ་བཏང་བ་འདུག་དངོས་གནས་གང་འགྲུབ་པ་ཡིན་ནའི་ཡང་གཞུང་ཡིན་ནའི་འདྲ་གཞུང་འབྲེལ་མ་ཡིན་པ་ག་ནས་ཡིན་ན་ང་ཚོ་ལ་རྒྱབ་སྐྱོར་ཡག་པོ་ཡོད་དེ་ང་ཚོ་དེ་ཡང་དངོས་གནས་ཀྱི་ང་སྔོན་མ་མང་པོ་བཤད་ཡ་ཡིན། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་ང་ཚོ་ལོ་གཅིག་ཡོད་པའི་གི་ང་ཚོ་ལ་བཟང་ཤུགས་ག་རེ་ཡོད་པ་ང་ཚོ་ཚང་མ་མྱངས་བསྡད་པ་དེ་ལྷག་པར་དུ་ང་ཚོ་གི་སྒྲིག་འཛུགས་དེ་སྲ་ཐག་ཐག་ཅིག་གནས་ཐུབ་པ་ཡིན་ན་ང་ཚོ་ལ་100%གི་ང་ཚོ་དེ་བཟང་ཤུགས་ཀྱི་ལ་འགྲོ་ས་ཅིག་མ་གཏོགས་ངན་ཤུགས་ལ་རྩ་བ་ཉིད་ནས་ལྷུང་གི་མ་རེད། དེ་ཚང་མ་གི་ཡིད་ཆེས་བྱེད་ཆོག་རེད་ཟེར་དེ་ཞུ་ཡ་ཡིན། སྐུ་མགྲོན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དྲི་བ་གཉིས་པ། སྐུའི་ཐེ་ཝན་དོན་གཅོད་ཟུར་པ་འབའ་པ་སྐལ་བཟང་རྒྱལ་མཚན་མཆོག་ལ་འཚམས་འདྲི་ཞུ་ཞིང་། དྲི་བ་ཞུ་རྒྱུ། ད་ལྟའི་ཆར་ཕྱི་རྒྱལ་ཁབ་ཨ་རི་སོགས་ལ་བོད་འདི་ཆབ་སྲིད་ཐོག་དགོས་མཁོ་ཞིག་ཡོད་སྟབས་བོད་ལ་རྒྱབ་སྐྱོར་གནང་མུས་ཡིན་ཀྱང་། བོད་མི་ཚོས་ཨ་རི་ལ་མུ་མཐུད་རེ་བ་དང་ཡིད་ཆེས་བྱས་ན་བོད་མིའི་དགོས་འདུན་ངོ་མ་འགྲུབ་སྲིད་དམ། ཚོགས་གཙོ་བཀྲ་ཤིས་ཆོས་སྒྲོན་ནས་ཕུལ། འོ་ལགས་སོ། དེ་ནས་དྲི་བ་གཉིས་པ་གི་ཐོག་ལ། ང་རང་གིས་གང་ལ་གང་འཚམ་གྱིས་ད་ལྟ་གཏམ་བཤད་ནང་ལ་འགྲོ་ཚར་བ་ཡིན། དེ་ཡིན་དུས། ད་ང་ཚོ་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་འདྲ། འཛམ་གླིང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཡིན་ན་འདྲ། ཨ་ནི་རྒྱལ་སྤྱི་གི་ཉེན་རྟོག་གི་ཚོགས་པ་ཡིན་ན་འདྲ། འཕྲོད་བསྟེན་ལྷན་ཚོགས་ག་རེ་ཡིན་པ་ཡིན་ན་ཡང་རྒྱ་ནག་དམར་ཤོག་གི་སྟོབས་ཤུགས་དེ་ཆེ་པོ་ཅིག་འཛུལ་ཏེ། ཨ་ནི་མི་རིགས་སྟོབས་ཆུང་བ་དང་ཉམ་དམའ་བ་ཚོ་ལ་རྒྱབ་སྐྱོར་དེ་རྩ་བ་ཉིད་ནས་བྱེད་མ་ཐུབ་པ་གི་གནས་བབ་དེ། འཛམ་གླིང་གི་དེང་སང་གནས་བབ་དེ་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་དང་དེ་འདྲ་ཡི་སྐབས་སུ་དེ་ནས་སྟོབས་ཆེན་ཨ་རི་འདྲ་པོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་འཛམ་གླིང་གི་ནང་ལ་སྟོབས་ཆེན་ཆེ་ཤོས། ཨ་ནི་དམངས་གཙོ་གི་ཨ་ནི་སྒྲོན་མེ། དེ་ནང་བཞིན་གྱི་དྲང་བདེན་གྱི་ཨ་ནི་སྒྲོན་མེ་སྤར་ཏེ། ཨ་ནི་དྲང་བདེན་དང་རང་དབང་དམངས་གཙོ་ལྡན་པའི་རྒྱལ་ཁབ་ཚང་མ་དབུ་ཁྲིད་ཐུབ་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་དུས། ཨ་ནི་རྒྱལ་ཁབ་དེ་འདྲ་པོ་ཅིག་ལ་ང་ཚོ་རེ་བ་བཅངས་པ་ཡིན་ན། བཅངས་ས་ཡོད་པ་དང་བཅངས་རིན་ཆོག་པ་ཅིག་རེད་ཀྱང་། ཡིན་ན་ང་ཚོ་ཡོངས་རྫོགས་ཨ་ནི་ཕྱི་གི་རྒྱལ་ཁབ་དང་ཨ་རི་ལྟ་བུ་རྒྱལ་ཁབ་ལ་ཨ་ནི་རེ་བ་གཅིག་པུ་བཅངས་ཏེ་མ་བཞག་པ། ཁོ་ཚོ་རྩ་ལ་རྒྱབ་སྐྱོར་ཐོབ་དགོས་དེ་ཐོབ། གལ་ཆེ་ཤོས་དེ་དེང་སང་ཡུ་ཀེ་རེན་འདྲ་པོ་ཅིག་ལ་དཔེ་བླངས་ཏེ་ནི་སོ་སོ་གི་ཨ་ནི་གནད་དོན་དེ་ག་དུས་ཡིན་ན་སོ་སོ་རང་གིས་རྩོད་ལེན་བྱེད་དགོས་པ་ཡིན་དུས། ཨ་ནི་དེ་ཡི་ཐོག་ལ་ང་ཚོ་སེམས་ཤུགས་མ་ཆག་པ། ཨ་ནི་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ལ་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ག་ཙམ་ཅིག་ཞུ་ཡ་ཡིན། དྲི་བ་གསུམ་པ། ཆེས་མཆོག་ཏུ་བཀུར་བའི་ཐེ་ཝན་རང་གཞུང་སྐུ་ཚབ་དོན་གཅོད་དང་སྤྱི་ཟུར་སྐུ་ངོ་འབའ་པ་སྐལ་བཟང་རྒྱལ་མཚན་མཆོག་ལ་དགའ་བསུའི་འཚམས་འདྲི་དང་གུས་འདུད་ཞུ་གི་ཡོད། དྲི་བ་ཞུ་རྒྱུ། བོད་དེ་རྒྱ་ནག་གཞུང་གིས་མི་ཆོས་ལས་འདས་པའི་དྲག་གནོན་དང་བཙན་བཟུང་བྱེད་བཞིན་པ་མ་ཟད། ལོ་རྒྱུས་གང་གི་ནང་དུའང་བོད་རྒྱ་ནག་གི་ཆ་ཤས་ཡིན་པའི་དཔང་རྟགས་མེད་པ་རྒྱ་བསྒྲགས་བོད་བསྒྲགས་རེད། ང་ཚོས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱས་ན་འགྲིག་གི་ཡོད་དམ་མེད། བོད་དོན་གླེང་སྟེགས་ཁང་གི་རྒྱུན་ལས་སུ་ཐོབ་ཀྱི་ཐོག་ནས། འོ་དེ་ནས་དྲི་བ་གསུམ་པ་དེ་ལ་ལན་ཕུལ་ཡ་དེ་ལ་ང་ཚོ་ད་རྣམ་པ་ལྷན་རྒྱས་ཚོ་གིས་མ་མཁྱེན་པ་ཡོད་མ་རེད། 2011་ལོ་ལ། 2010་ལོ་ལ་ཨ་ནི་བོད་རྒྱ་ཞི་མོལ་གྱི་ད་ལྟ་དེ་ལས་དོན་དེ་འགྲོ་མ་ཐུབ་འགག་ཚར་བའི་རྗེས་ལ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་དབུ་བཞུགས་ཐོག་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཡིས་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་སློབ་ཅིག་གནང་ཡོད་རེད། ཨ་ནི་བཀའ་སློབ་དེ་གི་ནང་ལ་ཨ་ནི་ང་ཚོ་བོད་རྒྱ་གཉིས་ཀྱི་བར་ལ་ཕན་ཚུན་གྱི་ཞི་མོལ་བརྒྱུད་དེ་མཐའ་མ་གི་ད་འགྲིག་འཇགས་ཨ་ནི་གོ་ཤང་ཡོང་ཐབས་མེད་པའི་གི་རྩ་བའི་རྩ་དོན་གཉིས་དེ། གཅིག་དེ་ཨ་ནི་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཁས་ལེན་བྱེད་དགོས་ཟེར་ཡ་དེ། དེ་རྩ་བ་ཉིད་ནས་ཁས་ལེན་བྱེད་མི་ཐུབ་པ་དང་གོ་ཤང་བྱེད་ཡ་མེད་པ་བྱེད། དོན་ཚན་གཉིས་པ་དེ་ཨ་ནི་བོད་རིགས་ཡོངས་རྫོགས་བོད་མི་ཡོངས་རྫོགས་དེ་འཛིན་སྐྱོང་གཅིག་གི་འོག་ལ་ཨ་ནི་རང་སྐྱོང་ཚད་དང་ལྡན་པ་གཅིག་གི་ལ་ཡོང་དགོས་ཡ་དེ་དེ། ཨ་ནི་ང་ཚོ་དབུ་མའི་ལམ་སྲིད་བྱུས་ཀྱི་དགོངས་དོན་གྱི་ནང་ལ་རྒྱ་ནག་གི་ཚུར་ཆ་རྐྱེན་འདོན་ཡ་ནང་ལ་ང་ཚོ་རྩ་བ་ཉིད་ནས་ཁས་ལེན་བྱེད་མི་ཐུབ་པའི་དོན་ཚན་གཉིས་དེ་དེ་ཆགས་བསྡད་ཡོད་རེད། ད་དོན་ངོ་མ་ལ་ཨ་ནི་ཞུས་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་བོད་དེ་ཨ་ནི་རྒྱ་ནག་གི་དངོས་ཡོད་ཀྱི་གནས་སྟངས་དེ་རྒྱ་ནག་གིས་བཙན་བཟུང་བྱས་ཏེ། ཨ་ནི་བཙན་དབང་འོག་ལ་མནན་ཏེ། ཨ་ནི་ང་ཚོ་ཁྲིམས་མཐུན་གྱི་གཞུང་དེ་བཙན་བྱོལ་ལ་བྱ་དགོས་པ་ཐུག་པ་དང་། དེ་བཙན་བྱོལ་ནས་བྱ་དགོས་པ་གི་ང་ཚོ་སྔོན་མ་བཙན་བྱོལ་བོད་གཞུང་ཟེར་ཡ་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་བརྒྱ་ཕྲག་ལོ་མང་པོ་གི་ཁྲིམས་མཐུན་གྱི་གཞུང་དེ་མུ་མཐུད་དེ་བཙན་བྱོལ་དུ་ཡོད་པ་དེ། ངས་གོང་དུ་ཨ་རི་གཞུང་གཙོས་པའི་གི་རྒྱལ་ཁབ་མང་པོ་གི་རིམ་པ་རིམ་པ་གི་ཁྲིམས་སྒྲིག་ནང་ལ་ཁས་ལེན་བྱས་པ་དེ་ང་ཚོ་གཞུང་དེ་ཆགས་དེ་རེད། གཞུང་དེ་ཨ་ནི་བོད་མི་ཡོངས་ཀྱི་མགྲིན་ཚབ་པ་བྱས་ཏེ་རྒྱལ་སྤྱིའི་ཐོག་ལ་ལས་འགུལ་སྤེལ་བ་དང་། ཨ་ནི་དེ་གི་རང་དབང་གི་འཐབ་རྩོད་རྒྱལ་ཁ་ཐོབ་ཡ་ཆེད་དུ་གནས་བསྡད་པ་ཡིན་པ་ཡིན་དུས། ཨ་ནི་དེ་ང་ཚོ་ད་ལྟ་ང་ཚོ་བོད་ཀྱི་གནས་བབ་དེ་རྒྱ་ནག་གི་ཨ་ནི་བཙན་བཟུང་འོག་ལ་ཨ་ནི་ཅིག་ཁྲིམས་འགལ་གྱི་བདག་བཟུང་བྱེད་བཞིན་པ་ཅིག་ལ་ངོས་འཛིན་བྱེད་དགོས་པ་དེ་ད་ལྟ་གི་གནས་བབ་དེ་ཆགས་བསྡད་ཡོད་རེད་ཟེར་ཏེ་ངས་ལན་ཞུ་གི་དེ་ཞུ་ཡ་ཡིན། ལགས་སོ། དྲི་བ་བཞི་པ། སྐུའི་ཐེ་ཝན་རང་གཞུང་སྐུ་ཚབ་དོན་གཅོད་སྤྱི་ཟུར་སྐུ་ངོ་འབའ་པ་སྐལ་བཟང་རྒྱལ་མཚན་མཆོག་ལ་དགའ་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟའི་ར་ཤི་ཡ་དང་ཡུ་རེན་གྱི་དམག་འཁྲུག་འདིས་འཛམ་གླིང་ཆབ་སྲིད་ལ་གཡོ་འགུལ་ཐེབས་པའི་རྐྱེན་གྱིས་བོད་ལ་ཁེ་ཕན་དང་གྱོང་གུད་ཅི་ཞིག་གཟིགས་ཀྱི་ཡོད་དམ། གུས་པ་ཨ་ཀྲུག་དཔལ་ཀོ་ནས། འོ་ལགས་སོ། དེ་ནས་དྲི་བ་བཞི་པ། རྩ་བའི་གི་དྲི་བ་ཚང་མ་དྲི་བ་སྤུས་ཚད་དང་ལྡན་པ་རྐྱང་རྐྱང་སླེབས་ཀྱི་འདུག་ཡིན་ན་ཡང་ད་ང་རང་གི་གོང་དུ་བརྗོད་གཞི་ནང་ལ་མང་པོ་ཅིག་བཤད་ཚར་བ་ཡིན་ཙང་། ཨ་ནི་ཡུན་རིང་ཞིག་པོ་བསྐྱར་ཟློས་ཞིག་པོ་བྱེད་མ་དགོས་པ་བྱས། ཨ་ནི་ཡུ་ཀེ་རན་དང་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རན་ལ་བཙན་འཛུལ་བྱས་པ་དེ་གི་རྐྱེན་གྱིས་ཨ་ནི་ང་ཚོའི་བོད་པ་ལ་ཁེ་ཕན་ག་རེ་རག་གི་རེད་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོའི་གི་ཁ་ནང་ན་མི་ངན་དེ་མ་ཎི་བགྲང་བགྲང་གི་ཨ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཡ་དེ་ཡིན་པའི་གི་ཤེས་མ་ཐུབ་པ་དེ། ད་ར་འཕྲོད་གསལ་པོ་ཅིག་ག་རེ་བྱུང་བ་ཞུས་པ་ཡིན་ན། ད་ཨུ་རུ་སུ་གིས་ཡུ་ཁེ་རེན་ལ་དམག་རྒྱག་ཡ་དེ་ད་དུས་རབས་21པའི་གི་ནི་ཆ་འཕྲིན་གྱི་དུས་རབས་དེའི་སྐབས་སུ་བྱུང་བ་ཡིན་ཙང་། ཨ་ནི་མི་ལོ་70སྔོན་ལ་རྒྱ་ནག་གི་དམར་པོ་གཞུང་གིས་དེ་ལྟ་བུ་གི་བོད་ཐོག་ལ་བཙན་འཛུལ་བྱས་ཡོད་པ་དེ་གི་ངོས་འཛིན་དེ་གསལ་རུ་ཆེ་རུ་འགྲོ། ཨ་ནི་ང་ཚོ་བོད་ཀྱི་གནས་བབ་དེ་གི་སྐབས་སུ་ཡོང་ཡག་གི་གནས་ཚུལ་དེ་ངོ་སྤྲོད་བྱེད་ཡག་གི་དེ་སྟབས་བདེ་རུ་འགྲོ། ཨ་ནི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་གནད་ཡོད་མི་སྣ་གང་དུ་འགྲོ་བ་ཡིན་ན་ཡང་། འཛམ་གླིང་གི་ནང་ལ་འབུར་དུ་ཐོན་པའི་གི་གནས་ཚུལ་གང་བྱུང་འདུག་པ་ཡོད་པ་དེ་དེ་ག་དུས་གསུང་བཤད་གནང་། གཏམ་བཤད་ཀྱི་གོ་སྐབས་རག་པ་ཡིན་ན་དེ་སོ་སོ་གི་བོད་དོན་དེ་རྩ་བཞག་སྟེ། ཨ་ནི་ཕར་མི་མང་གི་ཀླད་པ་ནང་བླུག་དགོས་དེ་གལ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་ཡུ་ཁེ་རེན་གྱི་ད་ལྟ་དེ་དམག་འཁྲུག་དེ་དང་འབྲེལ་བའི་ཐོག་ལ་ནི་ང་ཚོ་བོད་དོན་དེ་ཨ་ནི་དངོས་གནས་ཀྱི་ཁ་གསལ་ཆེ་རུ་འགྲོ་ཡ། རྒྱབ་སྐྱོར་ཆེ་རུ་ཡོང་ཡ། ཨ་ནི་དམག་འཁྲུག་དེའི་རྐྱེན་གྱིས་རྒྱ་ནག་དམར་པོ་གཞུང་པ་ཡིན་ན་ཡང་ད་ཁོ་རྦད་དེ། ད་ལྟ་ང་གོང་དུ་མང་པོ་བཤད་བཞག་ཡོད་རེད། རྦད་དེ་ད་ཁོ་ཕལ་ཆེར་ལངས་ཡ་མེད་པ་ག་ལེ་ག་ལེ་འགྲོ་གི་རེད། ད་དེ་ང་ཚོ་དེ་ར་ཙམ་གྱི་ཁ་གི་འབུ་ཤོ་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གི་རྐྱེན་གྱིས་ནི་ང་ཚོ་ད་ལྟ་གི་འབད་བརྩོན་བྱེད་བཞིན་པའི་ང་རང་ཚོ་ལ་དགོས་ཡ་གི་དགོས་འདུན་དེ་ཐོབ་ཡ་ཡོད་པ་དེ་ཐག་ཉེ་རུ་ལས་སླ་རུ་ཆགས་ཡོད་པ་གི་ཁེ་ཕན་མང་པོ་ཅིག་ཡོད་པ་དེ་ལ་ངོས་འཛིན་ཞུ་གི་ཡོད། དྲི་བ་ལྔ་པ། བོད་དོན་གླེང་སྟེགས་ཁང་སྐབས་11གི་སྐུ་མགྲོན་དང་། དང་པོ། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་མཆོག་ངེད་གླེང་སྟེགས་ཁང་དུ་བྱོན་པ་ལེགས་ཞུ་བ་དང་ཆབས་ཅིག་ཏུ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། བཀའ་འདྲི་ཞུ་རྒྱུ། དང་པོ། རྒྱལ་སྤྱིའི་ཁྱོན་དུ་བོད་དོན་ཟེར་ནས་རྒྱལ་ཁབ་སོ་སོའི་མཁོ་བའི་དུས་སུ་མ་གཏོགས་བེད་སྤྱོད་གཏོང་གི་མེད་སྟབས། ད་དུང་མི་ཐོག་འགའ་ཤས་སོང་ཙང་བོད་དོན་འཐབ་རྩོད་འདི་བཞིན་གསོན་པོར་གནས་ཐབས་ཡོད་དམ། བཀའ་ལན་ཡོད་པ་ཞུ། ལྷག་བསམ་དགེ་བའི་ཕུལ། ང་ཚོ་རྒྱལ་སྤྱི་གི་ཐོག་ལ་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ། རྒྱལ་ཁབ་སོ་སོ་གི་དགོས་མཁོ་གཅིག་པུའི་སྐབས་སུ་རྒྱབ་སྐྱོར་བྱེད་པ་དེ་མ་རེད། ལྷག་པར་དུ་ད་ལྟའི་གི་ཆ་ལ། ཨ་ནི་དངོས་གནས་ད་ཅི་རང་དབང་དམངས་གཙོ་ཡེ་ནས་མེད་པའི་ཨ་ནི་དབང་ཆ་སྒེར་སྡོམ་དྲག་པོ་གི་གཞུང་ལ་ཁ་གཏད་བཅག་གི་ཨ་ནི་རྒྱལ་སྤྱི་གི་གནས་བབ་དེ་འདྲ་ཅིག་གི་འོག་ལ། ཨ་ནི་ང་ཚོ་ལ་དངོས་གནས་ཀྱི་ནི་རིན་ཐང་ལྡན་པའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ག་ནང་བཞིན་གྱི་དྲང་བདེན་གྱི་འཐབ་རྩོད་དེ་ལ་བརྟེན་ཏེ་ང་ཚོ་ལ་རྒྱབ་སྐྱོར་བྱེད་པ་ཡོད་པ་ཡིན་ཙང་། ཨ་ནི་དེ་ཚང་མ་ངས་ད་ལྟ་གོང་དུ་བཤད་ཡ་དེ་སྟོབས་ཤུགས་ཟེར་ཡ་དེ་མཁྲེགས་པོ་གི་སྟོབས་ཤུགས་དང་མཉེན་པོ་གི་སྟོབས་ཤུགས་གཉིས་དབྱེ་བ་ཕྱེ་བའི་ཐོག་ལ། ང་ཚོ་གི་མཉེན་པོ་གི་སྟོབས་ཤུགས་དང་རྒྱ་ནག་གི་སྟོབས་ཤུགས་ལ་ཆེ་བ་གི་ང་ཚོ་ལ་རྒྱབ་སྐྱོར་ཅིག་ཡོད་པ་ཡིན་དུས། ཨ་ནི་ང་ཚོ་དེ་དེ་གི་མི་རིགས་དེ་གི་འཐབ་རྩོད་དེ་མི་ལོ་འགའ་ཤས་མི་དགོས། མི་ལོ་ག་རེ་ཟེར། མི་རབས་ཁ་ཤས་མ་གཏོགས་མི་རབས་སྟོང་ཕྲག་བརྒལ་བ་ཡིན་ན་དེ་ཡལ་གི་མ་རེད། ཡིན་ན་དེ་འདྲ་སྡུག་ཐུག་དགོས་ཡ་གི་དེ་འདྲ་ལྷག་དགོས་ཡ་གི་དུས་ཚོད་ཤར་གི་མ་རེད། འཛམ་བུ་གླིང་ལ་མི་ལོ་1000་2000་གི་རྒྱལ་ཁབ་ཤུལ་དུ་ལྷག་བསྡད་མཁན་དེ་མཐའ་མ་རང་བཙན་ཐོབ་སྟེ། ཨ་ནི་རྒྱལ་ཁབ་བཙུགས་ཏེ། ད་ལྟ་ཨ་ནི་སྐྱིད་པོ་བསྡད་བསྡད་མཁན་གྱི་ལུང་པ་མང་པོ་རེད། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་དང་མི་རིགས་དེ་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། འཛམ་བུ་གླིང་ལ་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་དེང་སང་རྦད་དེ་ཤུལ་ལྷག་དེ་མེད་པ་གྱུར་ཟིན་པ་རེད། དེ་ཚོ་ཚང་མ་ག་རེ་གིས་གྱུར་ཟིན་པ་ཟེར་ན། དེ་ལ་ཨ་ནི་གཏིང་ཟབ་པའི་གི་ཨ་ནི་དེ་ལ་རིག་གཞུང་སྐད་ཡིག་གི་རྨང་གཞི་མེད་པ། དེ་འདྲ་ཡིན་པ་ཡིན་དུས་ཁོ་དེ་ག་ཙམ་ཅིག་གི་དཔལ་འབྱོར་དང་ཕྱི་གི་ཨ་ནི་དྲག་པོ་གི་སྟོབས་ཡོད་པ་ཙམ་གྱིས་རྒྱལ་ཁབ་དེ་ཡུན་རིང་པོ་གནས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་གི་ང་ཚོ་འབད་བརྩོན་དཀའ་ལས་བརྒྱབ་བཞིན་པ་གི་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ངོ་བོ་མ་བརླག་པ་གནས་ཐུབ་པ་ཡིན་ན། དེ་ང་ཚོ་མི་རིགས་ག་ཚོད་ཀྱི་མི་རབས་ག་ཚོད་ཀྱི་ལྷག་པ་ཡིན་ན་ཡང་མཐར་ཐུག་ཨ་ནི་བདེན་པའི་གི་མཐའ་ཨ་ནི་རྒྱལ་ཁ་དེ་ང་ཚོ་ལ་ཐོབ་ཡ་དེ་ཡིད་ཆེས་བྱེད་ཆོག་པ་ཅིག་རེད། དྲི་བ་དྲུག་པ། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་མཆོག་བོད་དོན་གླེང་སྟེགས་ཁང་དུ་སྐུ་མགྲོན་དུ་ཕེབས་པར་བྱོན་པ་ལེགས། བཀའ་འདྲི་ཞུ་རྒྱུར། སྐུ་ཉིད་ཐེ་ཝན་དུ་ཕེབས་པ་ནས་བཟུང་རྒྱ་རིགས་དང་ལྷན་དུ་བོད་སྤྱིའི་ཐོག་བགྲོ་གླེང་ཚོགས་འདུའམ་ཡང་ན་ཟབ་སྦྱོང་རིགས་ཐེངས་ག་ཚོད་ཙམ་གནང་ཐུབ་ཡོད་དམ། ཡང་ན་མ་འོངས་པར་དེ་དག་གི་ཐོག་དགོངས་བཞེད་གང་ཡོད་དམ། དྲི་བ་གཉིས་པ། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་རྒྱ་རིགས་ཚོ་གོ་རྟོགས་གསར་པ་དང་ཆ་ཤས་གསར་པ་དེ་འདྲའི་རིགས་ལ་ལས་འགུལ་སྤེལ་ཐབས་ཀྱི་སྐུ་ཉིད་ལ་དགོངས་གཞི་གང་ཡོད་དམ། བཀའ་ལན་ཞིག་གནང་རོགས། ངས་གང་མགྱོགས་ནས་གུས་འདུད་དང་བཅས་ཕུལ། འོ་ལགས་སོ། དེ་ནས་དྲི་བ་དྲུག་པ་དེ་ལ་ལན་ཕུལ་ཡ་ལ། ད་ང་རང་ཐེ་ཝན་ནས་སླེབས་ཚར་བའི་རྗེས་ལ་ད་ང་ཚོ་ཐེ་ཝན་དེ་རྒྱ་ཡིག་གི་སྤྱི་ཚོགས་ཡིན་པ་དང་། དེ་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ལྟ་འདི་རང་དབང་དམངས་གཙོ་གི་ནི་ བགོ་སྐལ་ལོངས་སུ་སྤེལ་ཏེ་སྤྱོད་ཐུབ་ཡག་གི་ནི་ལུང་པ་ཡག་པོ་ཅིག་ཡིན་པ་ཡིན་དུས། ང་ཚོ་དེ་ཨ་ནི་རྒྱ་ཡིག་གི་སྤྱི་ཚོགས་ཀྱི་ཐོག་ལ་རྒྱ་ཡིག་གི་ལམ་ནས་བོད་ཀྱི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་བརྩི་གི་ཡོད་རེད། དེ་སྔོན་མ་ང་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་མ་ཆགས་སྔོན་ནས་ད་ཐེངས་མང་པོ་ཐའེ་ཝན་ནས་སླེབས་པ་རེད། དེ་ནང་བཞིན་སྐབས་འགར་ལོ་གཅིག་ལ་ཐེངས་མ་གཉིས་གསུམ་དེ་འདྲ་ཡང་ཡོང་མྱོང་ཡོད། དེ་ག་རེ་མཚོན་ག་ཞུས་པ་ཡིན་ན། ང་ཚོ་ད་ལྟ་ཐའེ་ཝན་ནང་དུ་ག་དུས་ཡིན་པ་ན་རྒྱ་ཡིག་གི་ཐོག་ལ་དེ་ནས་བོད་གཅིག་པུ་ཙམ་མིན་པར་ཐའེ་ཝན། ཧོང་ཀོང་། ཡུ་གུར། སོག་པོ་ཐུན་མོང་གི་ཐོག་ལ་མ་འོངས་རྒྱ་ནག་དེ་ག་ནང་བཞིན་དེ་ནང་ལ་རྒྱ་ནག་རང་དབང་དམངས་གཙོ་བཅས་དེ་ཚོ་གི་མཉམ་དུ་ཐུན་མོང་གི་ལོ་རྟག་པར་གྱི་ནི་བགྲོ་གླེང་ཚོགས་འདུ་ཚོགས་མ་ཟད། ད་ན་ནིང་ང་ཚོ་ཕྱི་ཟླ་10་པ་ནས་ཚོགས་པ་རེད། དེ་ག་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ལས་ཀ་མང་ཤོས་ཅིག་དེ་དེ་ནི་གསར་འགྱུར་བརྒྱུད་ལམ་ཁག་གིས་ཨ་ནི་བོད་ཀྱི་སྲིད་བྱུས་ཐོག་ལ་དྲི་བ་དེ་རེད། ད་ང་ཚོ་ལས་དོན་རྟག་པར་རྡ་རམ་ས་ལར་ཕུལ་དགོས་ཡོད་རེད། ཟླ་གསུམ་གྱི་ལས་དོན་ནང་ལ་རིང་ཤོས་དེ་ཨ་ནི་ཁོང་དོན་གཅོད་ཨ་ནི་གསར་འགྱུར་ཁག་བརྒྱུད་ལམ་ཁག་ག་རེ་གི་ནང་ལོགས་ལ་དྲི་བ་ག་རེ་གི་ལན་བརྒྱབ་ན། རྣམ་པ་ཚོ་གལ་སྲིད་རྒྱ་ཡིག་ཤེས་མཁན་ཡིན་པ་ཡིན་ན་ཨ་ནི་ཡར་ཁ་སྔོ་བ་ཙམ་གྱིས་ཟླ་བ་རེ་རེ་ལ་ད་ཐེངས་མ་དཔེ་དེ་ཁོ་བཅུ་ཕྲག་མང་པོ་མཐོང་ཡ་ཡོད་རེད། དེ་འདྲ་གི་རྒྱ་ཡིག་གི་སྤྱི་ཚོགས་ཀྱི་ནང་ལ་ལན་འདེབས་བྱེད་དགོས་ཡོད་རེད། དེ་ནང་བཞིན་རྒྱ་ནག་གི་བོད་ཐོག་ལ་གདུག་རྩུབ་ཀྱི་སྲིད་བྱུས་དེ་ཚོ་ལ་ཐེར་འདོན་བྱེད་དགོས་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་བགྲོ་གླེང་ག་རེ་ཚོགས་པ་ཡིན་ན། ད་ཐའེ་ཝན་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དཔེ་མང་པོ་རེད། དེ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་པ་ཡིན་ན་འདྲ། ལས་འགུལ་ག་རེ་སྤེལ་ན་བགྲོ་གླེང་ཚོགས་འདུ་མང་ཆེ་བ་ནི་སྐུ་ཚབ་དོན་གཅོད་འགྲོ་དགོས་རེད། དེ་ཡིན་དུས་ལས་ཀ་ཧ་ཅང་གི་ལྗིད་པོ་རེད། ཨ་ནི་སློབ་གྲྭ་མཐོ་སློབ་ཁག་དེ་ཚོ་གི་ནང་ལ་ཨ་ནི་བོད་དོན་སྐོར་ལ་དེ་ནི་རྐང་བཙུགས་ཀྱི་བོད་དོན་ཆུ་ཚོད་གཅིག་གཉིས་དྲི་བ་དྲིས་ལན་གྱི་དེ་འདྲ་ལས་འགུལ་ཚང་མ་འགྲོ་དགོས་རེད། དེ་ཡིན་པ་མ་ཚད་ད་ལྟ་ང་ཚོ་ཨ་ནི་ལས་འགུལ་གལ་ཆེ་བ་གཅིག་དེ་ད་སྔོན་མ་ནས་སྐུ་ཚབ་དོན་གཅོད་ཚོ་གི་དཀའ་ལས་བརྒྱབ་དེ་ནི་གངས་ལྗོངས་དཔེ་སྐྲུན་ཁང་ཟེར་དེ་གཅིག་བཙུགས་ཏེ། ཨ་ནི་རྒྱ་ནག་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད། བོད་ཀྱི་དེང་དུས་འཛུགས་སྐྲུན་གྱི་ཐོག་ལ་འཁྱོག་བཤད། བོད་ཀྱི་མི་རིགས་དང་རིག་གཞུང་སྐད་ཡིག་ཆོས་ལུགས་དང་བཅས་པ་རྩ་མེད་བཏང་སྟེ་ལ་ཡར་རྒྱས་བཏང་ཡོད་པའི་འཁྱོག་བཤད་བྱས་ཡ་དེ་ཚོ་ཚང་མ་ཐེར་འདོན་བྱེད་ཡ་གི་ཆེད་དུ་ལོ་རེ་ལ་དེབ་45་འདོན་དགོས་རེད། ད་ལྟ་ང་ཚོ་དེབ་ཕྲེང་46་བཏོན་ཚར་ནང་ལ་ན་ནིང་ང་ཡོང་སྟེ་འདི་རྗེས་ལ་ཡིན་པ་ཡིན་ན་ཡང་རྒྱ་ཡིག་གི་ཐོག་ལ་དཔེར་ན་བོད་ཀྱི་ལོ་རྒྱུས་ཐོག་ལ་རྒྱ་ནག་གི་ཆ་ཤས་མིན་པ་གི་ལོ་རྒྱུས་ཀྱི་དེབ།